ན་གཞོན་ནུས་སྤེལ་ལས་གཞིའི་གཙོ་འགན་བཞེས་པའི་ཐོག་ནས་ལུ་ན་ཨེ་ནར་ཇི་ཞེས་པའི་རྒྱ་གར་བའི་སྒྱུ་རྩལ་པའི་ཚོགས་པ་ཞིག་དང་། ད་ག་ནང་བཞིན་མ་ན་ར་ཞེས་པའི་སེམས་ཁམས་འཕྲོད་བསྟེན་གྱི་ལས་གཞི་སྤེལ་གནང་མཁན་གྱི་ཚོགས་པ་གཅིག་ཡང་སམ་བྷ་ཝ་ན་ཨིན་སི་ཊི་ཊུཊ་ཞེས་པ་ཁོར་ཡུག་དང་སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་ལ་ཡང་གདོང་ལེན་བྱེད་མཁན་གྱི་ཚོགས་པ་ཁག་བཅས་བྱས་རྗེས། ཚོགས་པ་ཁག་དེ་གའི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཉམས་མྱོང་དང་ཆེད་ལས་ཀྱི་རྒྱབ་ལྗོངས་མི་འདྲ་བའི་རྒྱ་གར་དང་བོད་པའི་མི་སྣ་གང་འཚམ་ཅིག་ལས་གྲུབ་པའི་གི་དང་བླངས་རུ་ཁག་ཅིག་གིས་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་ནས་བྱམས་བརྩེའི་ལག་ལེན་ཞེས་པའི་ལས་གཞི་ཞིག་རྒྱ་གར་དང་བོད་པའི་སློབ་གྲྭ་ཁག་དང་སྤེལ་དང་སྤེལ་མུས་རེད་ཤག་ལ། དེ་རིང་ཕྱི་ཟླ་10པའི་ཚེས་29འི་ཉིན་གང་བྱམས་བརྩེའི་ལག་ལེན་ཞེས་པའི་ལས་གཞི་དེའི་ནང་མཉམ་ཞུགས་གནང་མཁན་གྱི་དང་བླངས་པ་རྣམ་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གནང་སོང་། དེ་རིང་མཇལ་ཁ་གྲུབ་མ་ཐག་ཏུ་ཨ་ནི་མཇལ་ཁའི་སྣེ་ཁྲིད་གནང་མཁན་དང་ད་ག་ནང་བཞིན་ན་གཞོན་ནུས་པའི་ལས་གཞི་དབྱིན་སྐད་དུ་Empowering the Vision་ཞེས་པ་གསར་འཛུགས་གནང་མཁན་གྱི་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་ཨ་ནི་ཚོགས་པ་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་ནས་བྱམས་བརྩེ་ལག་ལེན་གྱི་ལས་གཞིའི་དགོས་པ་དང་ད་ག་ནང་བཞིན་བྱམས་བརྩེའི་ལས་གཞི་འདི་ཇི་ལྟར་སྤེལ་ཕྱོགས་སོགས་ཀྱི་སྐོར་ནས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ལོ་བྱམས་བརྩེ་ལོ་འདི་ང་ཚོ་སྲུང་བརྩི་བྱེད་དགོས་རེད་ལ། ང་ཚོ་འདྲ་བོ་བྱས་ན་ཚོགས་པ་འདི་གི་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་80ལ་ཕེབས་དུས་ང་ཚོ་གུ་རུབ་ད་ག་རང་རེད། ད་ག་རང་གི་ད་ལྟ་ལྡི་ལི་དང་ལྡེ་ར་ལྡུན་ཁུལ་ལ་ཡང་འདི་ཟབ་སྦྱོང་འདི་ནས་ང་ཚོ་གཙོ་བོ་བྱེད་ཡ་འདི་ག་རེ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་གི་གསུང་བ་ཙམ་མིན་པར་བ། ང་རང་ཚོ་གི་ཉིན་རེ་ཉིན་རེ་ནང་ལ་ཨ་ནི་བྱམས་བརྩེ་གི་ལག་ལེན་འདི་ག་འདྲས་ཡོང་གི་ཡོད་རེད་ལ་ནི་ང་ཚོ་གི་ཡང་མི་རྒན་པ་རེད་ལ་ང་ཚོ་ཡག་པོ་ཡོང་གི་ཡོད་པ་ཁྱབ་གི་མ་རེད་བ། མུ་མཐུད་ནས་ཉི་མ་ཉི་མ་ལ་ང་ཚོ་ཚང་མ་སྤུ་གུ་མཉམ་དུ་སྤུ་གུ་ལ་བསླབ་ཡ་མེད་པ་བྱས། སྤུ་གུ་དང་མཉམ་དུ་ང་རང་ཚོའི་གི་ཕར་ཚུར་ད་ང་ཚོ་བསམ་བློ་བཏང་འདི་གང་ལ་རེད་བ། ང་ཚོའི་གི་སྒྱུ་རྩལ་བ་དང་རེད་བ། ད་ག་ནང་བཞིན་དེབ་རྩོམ་སྒྲིག་པ་དང་ཚང་མ་མཉམ་དུ་བྱས་ནས་སྤུ་གུ་གི་ནང་ལ་ད་ང་ཚོ་ཉི་མ་ཉི་མ་གི་ང་ཚོ་བསམ་བློ་ག་འདྲས་བཏང་གི་ཡོད་རེད་བ། བྱམས་བརྩེ་ཐོག་ནས་ལག་ལེན་བསྟར་ཐུབ་ཀྱི་འདུག་མི་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་འདི་ལ་ང་ཚོ་ག་འདྲས་བྱེད་ཡ་འདུག་འདི་འདྲས་རང་གི་འཆར་གཞི་ཐོག་ནས་ང་ཚོ་ལོ་འདི་ཆ་ཚང་བསྟུད་མར་ནང་ལ་ང་ཚོའི་གི་ལས་གཞི་དེ་འདྲ་མང་པོ་ཅིག་ཡོད། ང་ཚོ་མཉམ་དུ་རྣམ་པ་ཚོ་གཟིགས་སོང་བ། པར་ཊི་ནར་མང་པོ་ཅིག་ཡོད་རེད། སམ་བྷ་ན་ཡོད་རེད། ད་ག་ནང་བཞིན་ལུ་ན་ཨེ་ནར་ཇི་ཡོད་རེད། ད་ག་ནང་བཞིན་མ་ན་ར་ཡོད་རེད། ཡ་འདི་མཉམ་དུ་གསར་པ་དེ་འདྲ་སྦྱར་གྱི་འདུག་ར། ཁོང་ཚོ་གིས་ང་ཚོ་ཁྲིད་ཀྱི་ཁྲིད་ཀྱི་བྱས། ང་ཚོ་གལ་ཆེ་ཤོས་དེ་འོ་འདི་རེད། ད་རྒྱལ་བ་རིན་པོ་ཆེས་གསུངས་པ་དང་དཔེ་ཆ་ནང་ཡོད་པ་ཙམ་མིན་པ་ང་རང་ཚོ་ཁ་ནས་མི་དེ་ཚོ་གིས་ཚིག་ཏོ་ཧའུ་བཤད་རེད་མ་གཞི་ཡ། དོན་དངོས་པོའི་ཐོག་ནས་དངོས་གནས་ཁོ་རང་བྱམས་བརྩེ་ལག་ལེན་བྱེད་ཐུབ་ཀྱི་ཡོད་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ་ལ། ང་ཚོའི་གི་ཡང་འདི་བྱམས་བརྩེ་ལོ་ཙམ་མིན་པ་ང་ཚོའི་གི་མཐུན་སྒྲིལ་ད་ག་ལབ་དགོས་རེད། སྤྱི་ཚོགས་གཉིས་བར་དུ་གི་ར་བོད་པ་དང་རྒྱ་གར་བར་དུ་ལ་མཐུན་སྒྲིལ་གྱི་ཐོག་ནས་ཀྱི་རྣམ་པ་ཅིག་ལྟ་གི་ཡོད་ཞུ་ཡ་ཡིན། མ་ཟད་ཡང་ན་གཞོན་ནུས་པའི་ལས་གཞིའི་འགན་འཛིན་ཚེ་རིང་རྒྱལ་པོ་ལགས་ནས་མཇལ་ཁའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁོང་རྣམ་པའི་ལས་དོན་སྙན་སྒྲོན་ཞུ་རྒྱུ་བྱུང་བའི་སྐོར་རེད། ད་ག་ནང་བཞིན་ཨ་ནི་ད་ནི་སྐབས་སུ་བབ་པ་རྡ་རམ་ས་ལའི་ཁུལ་གྱི་རྒྱ་གར་དང་བོད་པའི་སློབ་གྲྭ་ཁག་གི་བར་ལ་ཡང་བྱམས་བརྩེ་ལག་བསྟར་བྱེད་ཕྱོགས་དང་འབྲེལ་ནས་ཨ་ནི་ལས་འགུལ་སྤེལ་རྒྱུ་ཡིན་པ་སོགས་ཀྱི་སྐོར་ལ་ཡང་དེ་འདྲ་ཞིག་གསུངས་གནང་བྱུང་། ང་ཚོ་གི་རྡ་རམ་ས་ལ་ལ་རྒྱ་གར་བོད་པའི་གི་སློབ་གྲྭ་གཉིས་དང་རྒྱ་གར་གྱི་སློབ་གྲྭ་གཉིས་བར་ལ་ང་ཚོ་གི་ད་ལོ་ད་༸གོང་ས་གི་གོ་སྟོན་དང་སྟབས་བསྟུན་ནས་ནི་ང་ཚོ་གི་བྱམས་བརྩེ་ལོ་འདི་ལ་ང་ཚོའི་བྱམས་བརྩེ་ལག་བསྟར་ལ་ནི་ང་ཚོ་སློབ་ཕྲུག་བར་ལ་ཡང་བྱམས་བརྩེ་གི་ཅིག་བྱམས་བརྩེ་ད་ག་འདྲ་བྱེད་ཀྱི་ཡོད་མེད་དང་དེ་འདྲས་དང་སྤུ་གུ་ཁོ་རང་ཚོ་གི་ཡང་བསམ་ཚུལ་ག་འདྲ་ཡོད་མེད་དེ་འདྲས་གང་ལྟར་ང་ཚོ་གི་སྦྱོང་བརྡར་འགྲོ་སྤྲད་ཅིག་དེ་བྱིན་བྱས་ཨ་ནི་དེའི་རྗེས་ལ་དེ་རིང་ང་ཚོ་གི་རྒྱ་གར་གྱི་སྤྱི་ཚོགས་ཞབས་ཕྱི་བ་ང་ཚོ་15ལྷག་ཙམ་བྱས་ཨ་ནི་ང་རང་ཚོ་གི་ད་ལྟ་ལས་བྱེད་མི་ལྔ་བྱས་འདུག་བྱས་ནས་ང་ཚོ་གི་མི་20ལྷག་ཙམ་ཞིག་ཨ་ནི་ང་ཚོ་ད་ལོ་དེ་རིང་༸གོང་ས་མཆོག་ལ་མཇལ་ཁ་ཡི་གི་གོ་སྐབས་དེ་རག་སོང་། དེ་དང་ཕྱོགས་མཚུངས་བཅས་ལས་གཞི་ནང་མཉམ་ཞུགས་གནང་མཁན་རྒྱ་གར་བ་བུད་མེད་སོ་ནི་ཡ་ཞུ་བ་ཁོང་གིས་གསུང་ཡ་ནང་ལོགས་ལ་ཡང་། ལས་གཞི་འདིའི་ནང་མཉམ་ཞུགས་བྱེད་རྒྱུ་བྱུང་བ་འདིའི་ཐོག་ནས་དགའ་ཚོར་ཆེན་པོ་བྱུང་བ་གསུངས་གནང་གི་འདུག་ལ། དེའི་ཐོག་ནས་ད་ག་རེ་ཟེར་ན་ལས་གཞི་འདིའི་ཐོག་ནས་ཧི་མ་ཅལ་གྱི་སྤུ་གུ་དང་ཨ་ནི་བོད་པའི་ཕྲུ་གུ་བྱས་རྗེས་སྤྱི་ཚོགས་མི་འདྲ་བ་གཉིས་ཀྱི་ཕྲུ་གུ་ཚོ་ལ་ཡང་ད་སྒྱུ་རྩལ་གྱི་ལམ་ནས་བྱམས་བརྩེའི་གོ་རྟོགས་དང་ལག་ལེན་བསྟར་ཐབས་ཀྱི་ལས་གཞི་འདི་འདྲ་ཞིག་སྤེལ་གྱི་ཡོད་དུས་ཙ་ནས་དགའ་པོ་ཞེ་དྲག་བྱུང་ཞེས་གསུངས་གནང་གི་འདུག། मुझे बहुत अच्छा लग रहा है तिब्बती और हिमाचली बच्चों को इकट्ठा करके और इनके साथ अलग-अलग आर्ट, अलग-अलग एक्टिविटीज़ के साथ नई चीज़ लाके compassion in action, जिसके लिए हम लोग सब साथ में हैं। हम लोग 20 टीम मेंबर्स हैं और सब लोग कुछ तिब्बती, कुछ लोकल और कुछ अलग कम्युनिटी के हैं, लेकिन हम लोग साथ में मिलकर कोई एक चीज़ पे काम कर रहे हैं जो है compassion in action. तो मैं इसके लिए बहुत एक्साइटेड हूँ और आज मुझे दलाई लामा के साथ मिलके बहुत अच्छा लगा। ཡང་ལས་འཆར་འདིའི་ནང་ལོགས་ལ་ཡང་མཉམ་ཞུགས་པ་དུས་རྒྱུན་སྤྱི་ཚོགས་དྲང་བདེན་དང་སྤྱི་ཚོགས་ཤེས་ཡོན་ཐད་ལ་ཡང་ལས་འགུལ་སྤེལ་མཁན་སམ་བྷ་ཝ་ན་ཨིན་སི་ཊི་ཊུཊ་ཞེས་པ་དེའི་མཐུན་སྦྱོར་བ་མོ་ཧ་མད་ཅ་པ་ཝ་ལ་ཡིས་གསུང་བ་བྱས་པ་ཡིན་ན། ༸གོང་ས་མཆོག་གི་གོ་སྟོན་སྲུང་བརྩི་དང་འབྲེལ་ནས་སྤྱི་ཚོགས་ཀྱི་བར་ལ་ཡང་འབྲེལ་བ་ཡག་པོ་བཟོ་ཡ་དང་། དམིགས་བསལ་དུ་བྱམས་བརྩེ་ཟེར་ན་ག་རེ། དེའི་ཐད་ལ་ཡང་སྤྱི་ཚོགས་ཕན་ཚུན་གོ་རྟོགས་སྤེལ་རེས་དང་རྒྱུས་ལོན་བྱེད་རེས་བྱས་པ་འདིའི་ཐོག་ནས་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་པའི་རེ་བ་དང་། ཨ་ནི་ད་རེས་ཡིན་ན་ཁོང་རྣམ་པ་ཚོ་མི་གྲངས་20ཙམ་ཞིག་གིས་ལས་གཞི་འདིའི་ནང་མཉམ་ཞུགས་བྱེད་རྒྱུ་བྱུང་བ་ལ་ཡང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་གནང་གི་འདུག། So tomorrow we are going to work with two schools, and day after we are also going to work with two more schools, and we are very happy that this idea of compassion that we can take in action to all the students, And at the same time, it is also great learning for us, for these 20 people to come together and do talk about what does compassion mean in our lives. གཞི་རྩའི་རུ་ཁག་འདི་ཡིས་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོའི་སྐུའི་གོ་སྟོན་དང་འབྲེལ་ནས་བྱམས་བརྩེའི་ལག་ལེན་གྱི་ལས་གཞིའི་ནང་ལོགས་ལ་ཡང་འདི་ལོའི་ཕྱི་ཟླ་7་པ་ནས་བྱས་འགོ་བཙུགས་བྱས་རྒྱལ་སྤྱིའི་སློབ་ཕྲུག་དང་ལྷན་དུ་༸གོང་ས་སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་ཁག་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་རིམ་པར་སྤེལ་གནང་བ་དེ་འདྲ་བྱུང་འདུག་ལ། ད་ནང་བཞིན་ཟླ་བ་འདིའི་ཚེས་30་ཟེར་དུས་སང་ཉིན་བྱ་དགོས་རེད། སང་ཉིན་ནས་ཨ་ནི་ཕྱི་ཟླ་11་གི་ཚེས་1་བར་ཨ་ནི་རྒྱ་གར་དང་བོད་པའི་སློབ་གྲྭ་ཁག་བཞི་སྟེ། རྡ་སྟེང་བོད་ཁྱིམ་དང་ཨ་ནི་Sacred Heart Senior Secondary School དེ་གཉིས་ཀྱི་བར་ལ་ཡང་གཅིག་བྱས། ཨ་ནི་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་ཡང་Government Senior Secondary High Schools བྱས་རྗེས་གཞུང་གི་སློབ་གྲྭ་དེ་གཉིས་ཀྱི་སློབ་ཕྲུག་ཚོའི་བར་ལ་ཡང་ཨ་ནི་བྱམས་བརྩེའི་ཐོག་ལ་ཡང་གོ་རྟོགས་རྒྱུས་ལོན་བྱེད་རེས་བྱེད་ཡག་གི་ལས་གཞི་སོགས་མང་པོ་ཅིག་འདུག་ཟེར་སྤེལ་གནང་ཡ་རེད་ཤག།